བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་བདེ་ཡོད་ཀྱི་རེད་ནི། ཨ་ཅག་དེ་སྤི་ཀ་ཡང་བདེ་བོ་བདེ་རྐྱང་ཡིན། ཨ་ནི་ད་ལྟ་གནམ་གཤིས་ག་རེ་སྟོན་བསྡད་ཤག་མ་ན་ལི་ལ། ད་རིང་མ་ན་ལི་ལ་སི་ནོ་ཕོལ་སྟོན་བསྡད་ཤག་ད་ལྟ་ད་མི་འདུག་གནམ་གཤིས་ཨོལ་མོ་སི་པེག་རེད་ཤག་ཨ་ཅག་དེ་སྤི་ཀ་གང་བྱེད་དོ་གྲ་སྒྲིག་བྱས་ཡིན་ད། ང་རང་ཞྭ་མོ་རྙིང་པ་འདི་མཉམ་དུ་ལག་ཤུབས་འདི་ངའི་བེག་ནང་པེག་བྱུང་། ཨ་ནི་ཧོ་འདི་ག་ལ་ད་རིང་ང་ཏིས་ལེཊ་ལ་ཡིན་ར། ཨ་ནི་ངའི་བྷི་རེག་ཕ་སི་ཟོས་མེད་ཞོགས་ཇ། ཨ་ནི་ཧོ་འདི་ཆེད་དུ་ངའི་ད་ལྟ་ཕུ་རུ་ཊི་པེག་བྱེད་བཞག་ཡོད། གྲོགས་པ་སྤྲད་བྱེད་དོ་སུ་སུ་བྱེད་དོ། ཨ་ཅག་ཨོལ་མོ་སི་རེ་ཌི་ཡིན། ལྷམ་གོག་གྱོན་གོ། ལྷམ་གོག་ཚོ་ཚོ་རྒྱ་ཆ་ཞིག་ད་ངེས་ཤིག་ཚང་མ་ད་ཆ་ས་མ་རེད། གང་རྒྱན་རང་ཚང་མ་ཆ་སར་ད་དེ། ཨ་མ། དེ་ལ་ཚུ་བེ་རེ་ཤ་ད་འདི་ཡ། ཨི་ཧོ་ཡ་ད་འགྲོ། ཏིས་སྔ་བོ་འབྱོར་ན་ཟ་ཞིག་ཏུ་ཅིག་ཡོང་ར། ཆར་པ་སི་ཊར་ཊི་ཆ་ས་ཤ། That means heavy snowfall མེད་ན་ལའིཊ་སི་ནོ་ཕོལ་ད་རྒྱག་ཡ་ཡིན་ཤག་རེད། སི་ནོ་ཕོལ་མ་རྒྱག་ན་ད་ང་སེམས་པ་ཡོད་སྐྱོ་ས་རེད། ཧ་ན་མི་འདུག་ང་མགྱོགས་པོ་བྲོས་འགྲོ། ཆར་པ་མང་པོ་རྒྱག་ན་མི་འདུག་ང་ཉི་གདུགས་ཨོ་པན་བྱེད་དགོས་རེད། ཨ་ནི་ང་ཉི་གདུགས་ཧེན་ཌལ་བྱེད་དགོས་རེད་གི། གད་སྙིགས་འདི་ཧེན་ཌལ་བྱེད་དགོས་རེད། ཨབ་སོ། ས་དེ་རེད་སྙིང་རྗེ་མོ་ད། ད་ཧའིཊ་ལ་ད་མི་འདུག་གངས་སི་ཊར་ཊི་ཆ་ས་ཤ། ཆུ་ཡི་ཆུ་ཡི་ཨ་ཅག་མགོ་པོ་ཟིང་ཟིང་ཆགས་ཡ་ཅོ། གྲང་མོ་ཤེས་ན་གནམ་གཤིས་ད་ལྟ་འདི་ག་གྲང་མོ་མི་འདུག་ར། ན་ནི་ཨ་ཇི། གཅིག་ང་ར་ཞུ་དུ་ཡིན་གཅིག་ངས་ཞི། སི་ནི་ཡར། སི་ནི་ཡར་རོགས་པ་ཞུ་འོན་འདི་བྱེད་དུ་ཤིན་འགྲོ་དུ། ཚ་ལུ་མ་གཅིག་ཟའོ། ང་ཚོ་ཞུ་ཨོལ་རོཌ། ཚ་ལུ་མ་འདི་ཨེག་ཅུ་ལི་པོ་པོ་ཞིག་ལོང་ཡ་ཞིག་འདི་རེད་ཤི་ར། ཊེམ་པལ་ག་ཅིག་ཕྱི་ལོགས་ལ། པོ་པོ་སྙིང་རྗེ་ཡོད་ཝིག་རེད། ངའི་འགྲམ་ག་རེ་གུ་ཞིག་མི་འདུག་ར་འོན་ཞིག་ངས་ཚ་ལུ་མ་སྤྲད་ཤེས་པ། པོ་པོ་གི་མོ་ཤོར་འགའ་ལ་ལ་བེ་ཊ་10 རུ་པེ་དེ་དེ་ལ་ཇ། 10 རུ་པེ་ནས་ལེ། ངས་ད་སྒོར་མོ་10སྤྲད་རྩིས་ཡོད་ཡིན་ཡ། མེད་ད་འདའ་ནས་འོ་ར། འདི་འབྱོར་སོང་། མ་ཤོག་འདི། དེ་ལ་ཤིང་ཏོག་ཅིག་ཏུ་སོང་བ། གྲང་མོ་འདི། ཆུ་ད། དེ་ངས་མ་ཤར་ད་ག་རེ་ན་ད་དེ། གནམ་གཤིས་འདི་འདྲ་རེད་ཤག་དེ་རིང་། ཀུ་ཤུ་ཟའོ། ཞོ་ཡི་ཀུ་ཤུ་པེག་ཕྱིན་པ། འོ་འདི་ཟའོ་ད། ཆུ་དུ་ལ་ཚོན་ཏི་སི་ཆུ་ལ་བྱ། नहीं, बढ़िया होता है ना। नहीं पिया जाता ना जल्दी भैया। ཇ་ཞིམ་པོ་ཞིག་འཐུང་དགོས་ར། གནམ་གཤིས་གངས་རྒྱག་ན་མ་རྒྱག་ན་ཧ་གོ་མ་སོང་། ཨ་ད་མ་ན་ལི་ལ་ཏམ་བོ་ལ་སི་ཊར་ཊི་ཆ་ས་ཤག་ཨ་མ་གནམ་གཤིས་གྲང་མོ་ལ་ཨའི་སི་ཀྲིམ་ཟ་ཞིག་འདུག་ཨ་མ། དཀོན་མཆོག་མཁྱེན། ཉི་མ་ཉིན་གང་ཝེཊ་བྱས་ར་ཡིན་ན་ཡང་གངས་བབས་མ་སོང་ར། ད་ག་མེད་ད། ད་རིང་གངས་རྒྱག་ས་མ་རེད་ཕལ་ཆེར། ཆར་པ་ཏི་སི་རྒྱག་ཤག་ས་ཏི་སི་རློན་པ་འདུག་གངས་རྒྱག་མ་སོང་སེམས་པ་ད་ཡོད་སྐྱོ་ད་ཧ་ཅོར་ད། བྱས་མི་འདུག་ནི། ཨ་ནི་ཨ་ཅག་དེ་པི་ཀ་ཇ་བཏུང་ཚར་ཡིན། གཟུགས་པོ་བཀྲུས་ཚར་ཡིན། ད་ཀི་ཅིན་ལ་ཧ་ཡང་གང་ཚ་བཀྲུས་ནས་ཨ་ད་ཁ་ལག་ཅིག་གྲ་སྒྲིག་བྱེད་དུས་ཁ་ལག་ན་ག་རེ་ཟ་འདོད་ལ་ནི་ད་རིང་པ་ནིར་ཁ་ཆེ་ཨའི་ཊམ་བཟོས་དགོས་བསམ་ས། པ་ནིར་གཏུབ་ཚར་ཡིན། ཤིམ་ལ་མིར་ཆ་གྲ་སྒྲིག་བྱེད་དགོས་ར། པིས་འདི་ག་ཆེན་པོ་འགྲིག་གི་རེད་བསམ་གྱི་འདུག་དང་ཤོས་པ་ནིར་དང་ཤིམ་ལ་མིར་ཏིས་ཕ་རའི་བྱེད་དགོས། རེ་ཌི་ཆགས་ཚར་ཤག་སྣུམ། ཏལ་མང་པོ་མ་བཅུག་ཚེ་ཡང་ཏིས་ཏིས་རོ་བཅུག་ཏིས་ཁོལ་བཅུག་ད་བ་ ལེ་ཨོལ་མོ་སི་ཊི་རེ་ཌི་རེད་ཤག་ཨ་ནི་ཚལ་ཡང་རེ་ཌི་རེད་ཤག་ཁ་ལག་ཨོལ་མོ་སི་ཊི་རེ་ཌི་ཡིན། དུས་ཚོད་འཕྲོ་བརླག་མ་བཏང་མགྱོགས་པོ་ཁ་ལག་ཟ་འོ། ཁྱོ་ག་ལ་ཡང་ཁ་ལག་སརབ་བྱེད་འོ། ཨ་ནི་ཧོ་ཡ་བི་ཌི་ཡོ་འདི་དེ་ག་རང་མཚམས་བཞག་འོ། ཨ་ནི་རྣམ་པ་ཚང་མ་ལ་གཟིགས་མཇལ་གནང་འོ། ཨ་ནི་མགྱོགས་པོ་རང་ཐུག་གོ། ནེག་སི་ཊི་བི་ཌི་ཡོ་ནང་ལ། Till then, take care, bye bye.